ཨོ་ལགས་སོ། ན་མོ་གུ་རུ། གངས་ཅན་ཁྲོད་དུ་སྐུ་འཁྲུངས་ཀྱང་། འཇིག་རྟེན་ཆོས་ཀྱིས་མ་གོས་ཤིང་། ནཱ་རོ་བརྒྱུད་པས་བྱིན་བརླབས་པའི། དཀའ་བ་སྤྱད་པའི་ངོ་མཚར་ཅན། འགྲོ་བའི་ནད་ཚོགས་མུན་པའི་འཇོམས། ཉི་ཟླ་ཟླ་གྲོགས་ཕྱག་གིས་ནི། མི་ལ་ཞེས་བྱར་ཡོངས་གྲགས་པའི། རས་པ་དེ་ལ་ཕྱག་འཚལ་བསྟོད། འཁོར་བ་རྙིང་པ་མུན་པ་ཟློག་ལ་ཤར། སྲིད་སྒོ་འདུན་པ་བྲལ་བའི་རི་ཁྲོད་འགྲིམ། དེ་འཕྲོ་ངོ་སྤྲོད་སོ་སོ་གནད་དོན་ཆོས། རྗེ་བཙུན་མི་ལའི་སྐུ་ལ་ཕྱག་འཚལ་བསྟོད། ཨོ་ད་རྗེ་བཙུན་རིན་པོ་ཆེ་གི་ཐུགས་སྲས་ངམ་ཚང་སྟོན་པ་གིས་གསུངས་པའི་གི་རྗེ་བཙུན་རིན་པོ་ཆེ་གི་བསྟོད་པ་ཚེ་རིང་སྐོར་གསུམ་གྱི་དབུ་ལ་བཞུགས་པ་དེ་གི་དེ་ནི་ཐོག་མར་མཆོད་པར་བརྗོད་པའི་གི་འདོན་སྲོལ་དེ་ནི་སྐབས་སུ་བབ་པ་ལ་ད་མི་ལའི་རྣམ་མགུར་ཞེས་བྱ་བའི་དྲ་ཚོམས་ལ་བཞུགས་པའི་གི་རིས་སུ་མ་ཆད་པའི་དད་ལྡན་པ་ཚང་མ་རྗེ་བཙུན་མི་ལ་ལ་དད་པ་དང་ཉེ་བའི་ཚང་མ་ལ་སྔ་དྲོ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་འགོ་བཙུགས་ནས་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་གྱི་སྐོར་ནས་མར་རགས་རིམ་ཅིག་གང་ཐུབ་ཅི་ཐུབ་ཀྱིས་ཞུ་ཡག་གི་འབད་བརྩོན་ཞུ་ཡག་དེ་འདྲ་ཡིན། ད་དེ་འདྲ་ཡིན་པའི་རྒྱུ་མཚན་དེ་ག་འདྲ་རེད་ཞུས་པ་ཡིན་ན། ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་འདི་དོ་སྣང་བྱེད་མཁན་ནི་མང་པོ་འདྲ་ཞིག་ཡོད་བསྡད་པ། དེ་ནི་དོན་གཉེར་བྱེད་མཁན་ཡིན་ན་གང་ལ་གང་འཚམ་ཡོད་བསྡད་པ་དེ་འདྲ་ཞིག་རེད། དེ་ནི་ད་ལྟ་དེ་དྲ་ཚོམས་ད་བཙུགས་གནང་མཁན་ཁོང་རྣམ་པ་ད་ལྟ་དེ་འགན་འདྲ་བོ་ཁུར་མཁན་དེ་ཁམས་གངས་སྟེང་རེད། དེ་མིན་གྱི་ད་ལྟ་རྗེ་བཙུན་མི་ལ་ལ་ད་ཐུན་མོང་མ་ཡིན་པའི་དད་པ་འདྲ་ཡོད་མཁན་ད་ལྟ་དྲ་མིང་རང་གྲོལ་མ་ཞུ་ཡ་དང་ད་ཁོང་རྣམ་པ་གི་ལོ་ཁ་ཤས་ཅིག་གི་གོང་ནས་དེ་ནས་ཡིག་ད་དྲ་ཚོམས་ཅིག་བཙུགས་ཀྱི་ཡིན། དེའི་ནང་ལོགས་ལ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ཅིག་བཤད་རོགས་གྱིས་ཟེར་དེ་འདྲའི་ཡང་ནས་ཡང་ནས་གསུངས་བྱུང་སྟེ། དེ་ནས་ད་དུས་ཚོད་འདྲ་བོ་དང་མ་ཁོམ་པ་ཟེར་དགོས་རེད། དེ་ནས་སྟབས་འདྲ་བོ་མ་འགྲིག་པ་དེ་འདྲ་གི་ཐོག་ནས་ནན་ཆགས་སུ་ལུས་སོང་བ་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་ནས་ལོ་900་འཁོར་བའི་སྐབས་ལ་རྗེ་བཙུན་རིན་པོ་ཆེ་གི་ད་རྣམ་མགུར་རྫོགས་ཉོ་ཧེ་རུ་ཀ་གི་མཛད་བཞག་པའི་གི་ཐོག་ནས་མར་ཆ་ཚང་འདྲ་ཅིག་ཞུ་ན་བསམ་པའི་འདི་འདྲ་གི་བསམ་བློ་ཀུན་སློང་འདྲ་བོ་བྱུང་སོང་། ད་དེ་སྤྱིར་བཏང་གི་རྫོགས་ཉོ་ཧེ་རུ་ཀ་གི་མཛད་བཞག་པའི་གི་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་གི་ཐོག་ནས་མར་བཀའ་ཁྲིད་གནང་མཁན་ལུང་ཁྲིད་གནང་མཁན་ད་འཆད་ཁྲིད་གནང་མཁན་ད་དེ་འདྲའི་མང་པོ་ཅིག་བཞུགས་བསྡད་རེད། དྲ་ཐོག་ལ་དེ་འདྲའི་ཁྱབ་ཆེན་པོ་འདྲ་བོ་རེད་སོང་རེད། དེ་ཡིན་དུས་ད་རྩ་བའི་གི་ཐིག་གི་ཐོག་ནས་དེ་ནས་རྣམ་མགུར་རེད། རྣམ་ཐར་གཞན་དག་དང་བར་ཚུར་ཟུང་འབྲེལ་བྱེད་ཀྱི་ཅིག་ཞུ་ཐུབ་ན་བསམ་སོང་སྟེ་དེ་དུས་ཐོག་འདྲ་བོ་ཅིག་བྱུང་མ་སོང་། ད་དེ་ནས་ཁ་སང་ཡང་བསྐྱར་ཁོང་རྣམ་པ་གི་ད་དེ་དྲ་ཚོམས་དེ་འདྲ་ཅིག་བཙུགས་བཞག་ཡོད། ད་དེའི་ནང་ལོགས་ལ་ཡིན་གཅིག་གི་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ཅིག་དང་དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་རེད། རྗེ་བཙུན་གྱི་སྒྲུབ་གནས་ཁག་གི་ངོ་སྤྲོད་རེད། ད་དེ་འདྲ་ཅིག་བཤད་ཐུབ་ན་ཡག་པོ་ཡོང་ས་རེད་ཟེར་ཡང་ཡང་ནས་ཡང་དུ་དེ་འདྲ་ཅིག་གསུངས་སོང་སྟེ་ལགས་སོ་འདྲ་བོ་ཞུས་ནས་ཡང་ད་ལྟ་བར་དུ་འགྱངས་སོང་བ་དེ་འདྲ་ཅིག་རེད། ད་ཉེ་དུས་བཀའ་བརྒྱུད་གདན་རབས་ཞེས་པའི་དྲ་ཚོམས་ནང་ལོགས་ལ་རྗེ་བཙུན་མི་ལ་རིན་པོ་ཆེ་གི་ད་ཐུགས་སྲས་ཉི་མ་ལྟ་བུ་རྗེ་བཙུན་སྒམ་པོ་པ་དང་འབྲེལ་བའི་ཆ་ནས་དེ་ནས་སྒམ་པོ་པའི་གི་རྣམ་ཐར་རེད། སྒམ་པོ་པའི་གི་ད་འཕྲིན་ལས་ཀྱི་ལྟེ་བར་གྱུར་པ་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་ད་དེ་འདྲས་ཅིག་ཞུས་རེད། གང་ཤེས་པ་ཅིག་ཞུས་པ་རེད། གནས་ཚུལ་འདྲ་ཅིག་ད་དེ་ཞུས་པའི་རྗེས་སུ་དེ་ནས་ཁ་སང་ཡང་ཉེ་དུས་དེ་བཀའ་བརྒྱུད་དྲ་ཚོམས་ནང་དུ་ཡོད་པའི་གི་དེ་ནས་གཡུ་ཐོག་དགོན་པའི་གི་མཁན་པོ་གི་ད་ལུང་རྟོགས་སད་ཀྱིས་ཡང་དེ་འདྲས་གསུང་གི་འདུག་ད་ལྟ་དེ་བཀའ་བརྒྱུད་གདན་རབས་ཀྱི་ནང་ལོགས་ལ་རྗེ་སྒམ་པོ་པའི་གི་སྐོར་དེ་བཤད་བཞག་ཡག་པོ་བྱུང་འདུག་དེ་ནས་ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དེ་ནས་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་སྐོར་ལ་ཅིག་ངོ་སྤྲོད་ཅིག་བྱ་རོགས་གྱིས། ད་དེ་ཁོང་ཚོ་ཚོགས་མི་500་ཚང་མ་གི་ཅིག་རེ་བ་ཆེན་པོ་འདྲ་ཡོད་དེ་འདྲ་ཡང་གསུང་གི་འདུག་ད་དེ་དུས་ངས་ཞུས་ཡིན། ད་ང་དེ་སྔོན་མ་ནས་དེ་འདྲའི་ཁ་ཤས་གྲ་སྒྲིག་འདྲ་བོ་བྱས་དེ་འདྲ་བསམ་བློ་འདྲ་བོ་བཏང་དེ་འདྲ་བྱས་པ་རེད། དེ་བྱུང་ཡོད་མ་རེད། ཁོམ་མ་སོང་ཟེར་བ་དེ་འདྲ་ཞུས་ཡིན། ད་ལྟ་ཡིན་ན་ཁོམ་མ་སོང་ཞུས་པའི་རྒྱུ་མཚན་ད་ད་ལྟ་ཚོམས་འདིའི་ནང་ལོགས་ལ་དེ་ནས་རྗེ་བཙུན་གྱི་རྣམ་ཐར་སྐོར་ཟེར་དགོས་རེད། ད་རྗེ་བཙུན་རིན་པོ་ཆེ་གི་སྐུ་ཚེ་གི་ལོ་རྒྱུས་ཟེར་ན་རེད། ད་དེའི་སྐོར་དེ་མ་གནད་བསྡུས་ཅིག་རེད་བ། གནད་བསྡུས་སྙིང་ཁྲིད་ཟེར་དགོས་རེད་བ། གནད་ཚང་ཅིག་འདུས་བསྡད་པ་ཚོས་སྙིང་པོ་འདྲ་བོ་འདུས་བསྡད་པ། ད་དེ་འདྲས་ཅིག་ཞུ་ན་བསམ་པ། ད་དེ་གི་དེ་ལས་ཀ་འདྲ་བོ་ཟེར་དགོས་རེད། ད་དེ་མ་ཁས་ལེན་ཞུས་ཚར་རེད་བ། དེ་ཡིན་དུས་དེ་ནས་ཁོང་གིས་དེ་ཁས་ལེན་དེ་ཞུ་ཐུབ་མ་སོང་། ད་འདིའི་ནང་ལོགས་ཡང་ཅིག་ཞྭ་རོ་ཉིན་འཁྱག་འདྲ་བོ་བྱས་ཏེ་དེ་བཞག་ན་ཡང་ཏག་ཏག་འདྲ་མ་བསྡད་ནས་ད་དེ་རིང་དངོས་སུ་འདི་ན་ཡར་བཅར། ད་དེ་རིང་ནས་བཟུང་འདི་མ་དུས་ཚོད་དམ་འཛིན་བྱས་ནས་ད་གང་ཐུབ་ཅི་ཐུབ་ཅིག་རང་གིས་ཤེས་པའི་ཟེར་ན་རེད། ད་ང་ཅིག་དཔེ་ཀློག་འདྲ་བོ་ཞུས་བཞག་པའི་གི་སྙིང་ཐུང་ད་ཅིག་ཁ་གསལ་གོ་བདེ་འདྲ་བོ་ཅིག་བྱུང་ན་གང་ཡག་ཡག་རེད། ད་ཚང་མ་ཁ་གསལ་གོ་བདེ་འདྲ་བོ་བྱུང་ན་ཚང་མར་ཕན་ཐོགས་ཆེ་རེད་བ། ད་དེ་ཁ་གསལ་བོ་མ་བྱུང་བ་བྱས་གོ་བདེ་བོ་མ་བྱུང་བ་བྱས་དེ་ནས་གནད་ལ་མ་འབབ་པ་བྱས་དེ་ནས་སྒྲུང་འདྲ་བོ་ཅིག་དང་གཏམ་རྒྱུད་འདྲ་བོ་ཅིག་དང་ལྷ་སྒྲུང་འདྲ་བོ་ཅིག་ནང་ལ་ཡང་འདིང་སོང་བ་ཡིན་ན་ད་དེ་མི་དལ་བ་སྐྱེ་ཡ་ལ་བྱེད་མཁན་ལ་ཕན་ཐོགས་ཡོང་གི་རེད། གནས་ལུགས་རང་ལ་མ་བསམ་བློ་བཏང་མཁན་འཚོ་བ་དངོས་ཀྱི་ནང་ལ་འབབ་ནས་བསམ་བློ་བཏང་མཁན་ཅིག་ངོས་ནས་བྱས་ན། དེ་ནས་ཁ་ཐག་རིང་པོ་འདྲ་བོ་ཅིག་ཆགས། དེ་བྱས་སོང་དུས་དེ་ནས་ཡང་ཕན་ཐོགས་འདྲ་ཞེ་དྲག་མེད་པ་དེ་འདྲ་ཡོང་གི་འདུག་བ། ད་ཡང་ཁ་ཅིག་ལ་ངོ་མཚར་དུ་བཤད་དུས་པས་དད་པ་དག་སྣང་སྐྱེ་ཡ་ལ་ཕན་འགྲོ་བ། དང་བའི་དད་པ་འདོད་པའི་དད་པ་སྐྱེ་བ་ལ་ཕན་འགྲོ་གི་རེད་དེ། དངོས་སུ་གི་དད་པ་དེ་ཡིད་ཆེས་ཀྱི་དད་པ་དགོས་དུས་ཡིད་ཆེས་ཀྱི་དད་པ་དེ་གནས་ལུགས་དང་འབྲེལ་ནས་ འཚོ་བ་དངོས་དང་མར་ཐག་ཉེ་བོ་ཅིག་བབས་ནས་དེ་ནི་ངེས་ཤེས་འདྲོངས་ཟེར་དགོས་རེད་པ། ད་འོ་རེད་འདུག་ད་ད་ག་རང་རེད་ཤག་བསམ་པ་ཅིག་གི་ཕར་ར་འཕྲོད་རྒྱུ་ཡོད་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་ད་ནང་པའི་ཆོས་ཀྱི་དམིགས་ཡུལ་ཟེར་ན་རེད། རྩ་དོན་ཟེར་ན་རེད། རེ་བ་ཟེར་ན་རེད། དེ་འདྲ་གི་ཐོག་ནས་གསུངས་བཞག་པ་རྐྱང་རེད་པ། སྟོན་པའི་གི་སྐུ་ཚེའི་རིང་ལ་གསུངས་བཞག་པ་ཚང་མ་ཕར་གནས་ལུགས་ལ་སྦྲགས་ནས་གསུངས་བཞག་པ་རྐྱང་རྐྱང་རེད། དེ་དུས་ད་ལྟའི་ཆ་འདྲ་བྱས་ན་ཡང་ང་ཚོ་གནས་ལུགས་དང་སྦྲགས་ནས་ཅིག་འགྲེལ་བཤད་འདྲ་བོ་བརྒྱབ་ཐུབ་ན་ཕན་ཐོགས་ཆེ་ཡ་འདྲ་བོ་ཅིག་རེད། ད་དེ་མ་གཏོགས་ཅིག་གིས་ངོ་མཚར་རྐྱང་རྐྱང་བཤད་བཞག་དུས་ད་དད་མི་དད་པ་སྐྱེ་བ་ལ་ཕན་འགྲོ་གི་རེད་གསུངས། སྔོན་མ་ཡིན་ན་གསུངས་བཞག་རེད། དེ་དུས་སྒྲུང་དང་འདྲ་ནི་མང་པོ་ཅིག་གསུངས་འགྲོ་གི་ཡོད་རེད། ལོ་རྒྱུས་མང་པོ་ཅིག་ད་ལྟའི་ཆ་ནས་ཡང་དེ་འགྲིག་གི་མི་འདུག་གསུང་མཁན་ཡང་ཡོད་རེད། ད་གང་ཟག་གི་ཨང་ཕུག་རིམ་པ་ཟེར་དགོས་རེད། ཁོར་ཡུག་རེད་ཟེར་དགོས་རེད། མི་གི་རྣམ་དཔྱོད་ཀྱི་འཕེལ་རིམ་ཟེར་ཡ་རེད། འགྱུར་བ་ཟེར་ཡ་རེད། དེ་མ་འདྲ་མ་འདྲ་མ་འདྲ་འདྲ་བོ་ཅིག་ཡོད་སོང་བ་རེད་པ། དེ་ལ་བརྟེན་ནས་དེ་ལ་དེ་བརྟེན་གྱི་མར་ཆོས་བཤད་སྟངས་རེད། ལོ་རྒྱུས་བཤད་སྟངས་རེད། དེ་ཚོ་ཡང་འགྱུར་བ་འདྲ་བོ་འགྲོ་དགོས་པ་འོ་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་མར་ཐོག་མའི་གི་མར་དུས་ཚོད་དང་འཚམ་པའི་ཐོག་ནས་སྐད་ཆ་བཤད་ལུགས་ཀྱི་ཐོག་ནས་དེ་འདྲས་ཅིག་གསལ་བཤད་ཟེར་ན་རེད། འོ་ད་དེ་ཅིག་མ་དེ་འདྲས་ཅིག་མ་ཞུས་ན་ཡང་ཁ་ཅིག་ངོས་ནས་ཅིག་ངོ་མཚར་བཤད་དུས་ཞེ་པོ་ཅིག་དགའ་འགྲོ་གི། ངོ་མཚར་མེད་པའི་བཤད་དུས་དེ་ཡང་མི་དགའ་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་ངོ་མ་གི་ལོ་རྒྱུས་ཀྱི་བཤད་སྟངས་དང་འདྲ་སོང་རེད་པ། ད་རྫུ་འཕྲུལ་བསྟན་མཁན་དེ་ནི་རྒྱལ་པོ་རྫུ་འཕྲུལ་བསྟན་ནས་གཙུག་ལག་ཁང་བཞེངས་པ་རེད། རྒྱལ་པོ་རྫུ་འཕྲུལ་བསྟན་ནས་རྨ་ཆུ་ལ་དེ་ནི་དེ་རི་བོང་གི་རྔ་མ་ལ་ལྕགས་ཀྱི་ཀ་བ་ཅིག་བཏགས་ནས་དེ་ནི་རྨ་ཆུ་ལ་ཟམ་པ་བཙུགས་པ་རེད་ཟེར་ན་ཐམས་ཅད་དད་པ་གི་མིག་ཆུ་ཤོར་འགྲོ་གི་རེད། ད་དེ་ནི་རྟ་དམག་དེ་ཚོ་བྲིས། མདའ་མཚོན་དེ་ཚོ་ཁུར། འོ་ད་དེ་འདྲ་ཞིག་རབ་བརྒྱབ་ནས་དེ་འདྲ་ཟེར་ན་ཡང་དགྲ་འདུལ་སོང་རེད་ཟེར་ན་མི་གི་འཚོ་བ་དངོས་ཡིན་དུས་དེ་ལ་ཡ་མཚན་སྐྱེ་མཁན་ཡོད་མ་རེད་དེ་འདྲ་གསུངས་འདུག་པ། ད་དེ་མི་གི་དགའ་ཕྱོགས་འདྲ་བོ་འདི། ད་སྒྲུང་རྐྱང་རྐྱང་ལ་གོམས་སོང་ན་སྒྲུང་དང་འབྲེལ་བའི་དེ་བཤད་དུས་དགའ་འགྲོ་གི་རེད་པ། དེ་ནི་ད་ད་ལྟ་མར་བཤད་པར་གྱུར་པ་དེ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་ཡིན་ན་དངོས་སུ་གི་ལོ་རྒྱུས་ཐོག་ལ་བྱུང་བའི་མི་སྣ། དེ་ཡང་དུས་རབས་11གི་ནང་ནས་བྱུང་བའི་མི་སྣ། འོ་དེ་སྐབས་དེའི་སྤྱི་ཚོགས་དང་འབྲེལ་བའི་གི་ཐོག་ནས་མར་ང་ཚོ་ར་སྤྲད་མཁན་ཡིན་ན་སྤྲད་བཞིན་པ། གོ་བ་ལེན་མཁན་ཡིན་ན་ལེན་བཞིན་པའི་ཐོག་ནས་འགྲོ་ན། དེ་ནས་མི་གཅིག་གི་མི་ཚེ་གི་ནང་ལོགས་ལ་འཕྲད་པའི་གི་དཀའ་ངལ་ཡིན་ན་རེད། མི་གཅིག་གི་ད་མི་ཚེ་ནང་ལོགས་ལ་དམ་པའི་ཆོས་ཀྱི་སྒོ་ལ་ཞུགས་ནས་དེ་ནས་ཆོས་དེ་མཐར་ཕྱིན་པའི་སྒྲུབ་པའི་སྒྲུབ་ལུགས་དང་སྒྲུབ་པའི་འབྲས་བུ་ཐོབ་ཚུལ། འོ་དེ་གི་ཐོག་ནས་མར་བསམ་བློ་བཏང་ཐུབ་པ་ཡིན་ན། དེ་ནས་ང་ཚོ་ཡིན་ན་ད་ལྟ་ཡིན་ན་ཡང་སོ་སོ་གི་འཚོ་བ་དངོས་ཀྱི་ནང་ལོགས་ཚུར་ཁུར་ཡོང་ནས། སོ་སོ་ཡིན་ན་ཡང་དེ་ནས་ཅིག་གང་ལ་གང་འཚམ་ཅིག་གི་ཅིག་བླང་དོར་བྱེད་ཡ་རེད། ཉམས་ལེན་བྱེད་ཡ་རེད། དེ་འདྲས་ལ་ཅིག་ལམ་སྟོན་ཟེར་ན་རེད། མིག་དཔེ་ཟེར་ན་རེད། འོ་ད་དེ་འདྲས་ཀྱི་གནས་ལུགས་དང་འབྲེལ་བསྡད་པ་དེ་རེད། བླ་མ་གོང་མའི་རྣམ་ཐར་དེ་ཚོ་ཚང་མ་ང་ཚོ་སློབ་སྦྱོང་ཞུ་དགོས་ཡ་དེ་དེ་མིག་དཔེ་ཅིག་ཡོང་བསྡད་པ་དེ་གི་རྒྱུ་མཚན་གྱི་ཐོག་ནས་འབྲེལ་སོང་བ་ཅིག་ཡིན་པ་དེ་རེད། དེ་ནས་ད་ང་ཚོ་བོད་ཀྱི་ལ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་མར་འགྲོ་སྟངས་འདྲ་པོ་དེ་བཤད་པ་ཡིན་ན། དེ་ནི་བོད་ལ་སངས་རྒྱས་ཀྱི་བསྟན་པ་དེ་དར་ཡོང་རེད། ད་བཙན་པོ་ཁུ་དབོན་བཀའ་དྲིན་ལ་བརྟེན་ནས་ད་བསྟན་པ་དེ་ལ་ངོས་བཟུང་དུས་ག་འདྲ་འདྲ་ཞིག་ངོས་བཟུང་དགོས་རེད་ཟེར་ན། དེ་བསྟན་པ་དེ་ལ་ལུང་རྟོགས་ཀྱི་བསྟན་པ་ཟེར་དེ་འདྲའི་ངོས་བཟུང་དགོས་ཀྱི་འདུག་སློབ་དཔོན་དབྱིག་གཉེན་གྱིས་གསུངས་བཞག་རེད་པ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དེ། དེ་འཛིན་བྱེད་པོ་སྨྲ་ཤེས་དང་། སྒྲུབ་པར་བྱེད་པ་ཁོ་ནའོ་གསུངས། དེ་ནི་སངས་རྒྱས་ཀྱི་གསུང་དེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་རེད་ཟེར། ལུང་གི་བསྟན་པ་དེ་དེ་ནི་ལུང་ཟེར་ན་སངས་རྒྱས་ཀྱི་ཞལ་ནས་གསུངས་བཞག་པ་རེད་པ། འོ་དེ་ཞལ་ནས་གསུངས་ནས་སངས་རྒྱས་ཀྱི་གང་དང་གང་ཡིན་མིན་དེ་གནས་ལུགས་དེ་མར་བསྟན་བཞག་དུས། དེ་བསྟན་པ་དེ་ངོ་ཤེས་པར་བྱེད་པ་ལ་ད་ང་ཚོ་སློབ་སྦྱོང་བྱས་ཉན། འོ་མཁན་པོ་གིས་བཤད་འདྲ་བོ། འོ་སློབ་མ་གིས་ཉན་འདྲ་བོ། བླ་མས་བཤད་སློབ་མས་ཉན་འདྲ་བོ། འོ་དེ་ཡིན་དུས་དེ་ནི་བཤད་པ་གི་བསྟན་པ་དེ་བྱུང་སོང་རེད། བཤད་པའི་གི་བསྟན་པ་ཟེར། ད་དེ་མེད་པ་ཡིན་ན་བསྟན་པ་ངོ་འཕྲོད་མ་རེད་པ། དེ་ནས་བླ་མའི་སྐུ་མདུན་ནས་ཡར་སྦྱངས་ནས་བླ་མས་གསུངས་ནས་དེ་ནས་རེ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 ་བྱས་ནས་མར་ངོ་འཕྲོད་སོང་བ་དེ། ད་དེ་ལ་ལུང་གི་བསྟན་པ་ཟེར། ཡིག་ཐོག་ལ་བཀོད་བཞག་པ་དེ་བླ་མས་ར་སྤྲད་སོ་སོ་གི་དཔེ་དེ་ལ་བརྟེན་ནས་དེ་ནས་ཆ་ཚང་འདྲ་བོ་ཅིག་ཤེས་རེད་པ། ད་ལམ་རིམ་པ་དེ། འོ་ད་དེ་ཤེས་པ་དེ་ལ་དེ་ནི་ལུང་གི་བསྟན་པ་ཤེས་ཟེར་དེ་ཡིན་པ་འདྲ། དེ་ནི་རྟོགས་པའི་གི་བསྟན་པ་ཟེར་ན་ད་དེ་རང་གི་རྒྱུད་ལ་མངོན་གྱུར་ཡོད་བསྡད་པ། སངས་རྒྱས་ཀྱིས་གསུངས་བཞག་པའི་ས་ལམ་གྱི་ཡོན་ཏན། སྤངས་རྟོགས་ཀྱི་ཡོན་ཏན། འོ་ད་དེ་ཅིག་དགེ་བ་སྒྲུབ་པའི་གི་ཕན་པ། སྡིག་པ་སྤངས་པའི་གི་འོ་དེ་ཅིག་དགེ་མཚན་འདྲ་བོ་ཅིག་ཡོད་རེད་པ། ད་དེ་ཚོ་འོ་རང་རྒྱུད་ལ་མངོན་སུམ་དུ་བྱས་བཞག་པ་དེ་ལ་དེ་ནི་རྟོགས་པ་ཟེར། དངོས་སུ་གནས་ལུགས་རྟོགས་པ། གོ་བ་ཙམ་མ་ཡིན་པ། བསམ་ཙམ་མ་ཡིན་པ། ཚོར་བ་ཙམ་མ་ཡིན་པ། དངོས་སུ་གི་རྟོགས་པ། ད་དེ་རྟོགས་པ་དེ་ག་འདྲའི་ཐོག་ནས་ཡོང་དགོས་ཟེར་ན། དངོས་སུ་གི་གསུངས་པ་ནང་བཞིན་གྱི། འོ་ལུང་གི་བསྟན་པའི་ནང་གསུངས་པ་ནང་བཞིན་གྱི་སོ་སོ་གི་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་ཡར་བསྒྲུབས་ནས་ལག་ལེན་བྱས་ནས། འོ་དེ་བྱས་པ་དེ་ལ་དེ་ནི་སྒྲུབ་པའི་གི་བསྟན་པ་ཟེར། ད་དེ་འདྲའི་གཉིས་ཡོང་རེད། དེ་ལྷག་པར་དུ་ད་དེ་རིང་འདི་ནས་མར་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་ལ་སྒྲུབ་བརྒྱུད་ཀྱི་བསྟན་པ་ཟེར་ཡོང་དེ་ཡ་དེ། ད་ཁོང་རྣམ་པས་ཀྱི་སྒྲུབ་བཞག་པ་དེ་ཅིག་སྡོམ་པ་འདྲ་ཅིག་གསུངས། དེ་ནས་ཅིག་བླང་དོར་ཅིག་དེ་ཏིག་ཏིག་ཅིག་བྱས་བསྡད་པ་དང་། སྤང་བླང་ཅིག་གང་ལ་གང་འཚམ་བྱས་བསྡད་པ་ཙམ་མ་ཡིན་པ། འོ་ཅིག་ཆོས་སྒྲུབ་ཀྱི་ཡོད་ཟེར་བ་དེ་འདྲས་ཙམ་མ་ཡིན་པ་ཅིག་རེད། ད་དེ་ཁོང་རྣམ་པ་ལ་སྒྲུབ་བརྒྱུད་ཀྱི་བསྟན་པ་གསུང་དགོས་ཡ་དེ་དངོས་གནས་ཀྱི་ད་སངས་རྒྱས་ཀྱི་རང་གི་རྣམ་ཐར་ནང་བཞིན་གྱི་མར་ཉམས་ལེན་བྱས་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐོབ་ཡ་གི་ད་ལམ་དེ་བསྒྲུབས་ནས། འོ་དེ་སྙིང་ཕུག་བསྟན་པ་དེ་པ་དངོས་སུ་གི་དེ་རང་ལ་པའི་ཚུལ་བཞིན་དུ་འོ་སྒྲུབ་དགོས་པ་དེ་ཡིན་དུས། དེ་ནས་སྒྲུབ་བརྒྱུད་ཀྱི་བསྟན་པ་དེ་སྒྲུབ་པའི་ཚུལ་དེ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ལ་བརྟེན་ནས་དཔེ་རི་ཁྲོད་རྐྱང་རྐྱང་ལ་དེ་ནས་བཞུགས་བསྡད་དུས། དེ་ནས་དེ་ནང་བཞིན་སྒྲུབ་པ་ཡིན་དུས་སྒྲུབ་པའི་རྒྱལ་མཚན། རྒྱལ་མཚན་ཟེར་དུས་དེ་ནས་མ་གྲུབ་པ་རེད་པ། ཉོན་མོངས་པ་ད་དེ་འདྲ་གི་རྣམ་གཡེང་དེ་ཚོ་ལས་རྒྱལ་ནས། འོ་ད་དེ་ཚོ་ལ་ཡ་རྒྱལ་ཁ་འདྲ་པོ་ཐོབ་ནས་དེ་ཚོ་དབང་དུ་མ་སོང་ནས། འོ་དེ་ནས་ཀྱི་དེ་ཚོ་ལ་རྣམ་པར་རྒྱལ་བའི་རྒྱལ་བའི་རྟགས་མཚན་འདྲ་པོ་དེ་དངོས་སུ་གི་ད་སྒྲུབ་ཚུགས་འདྲ་པོ་ཟིན་ཐུབ་པ་དེ་ལ་དེ་སྒྲུབ་པའི་རྒྱལ་མཚན་བསྒྲེངས། འོ་ད་དེ་འདྲ་སྒྲུབ་པའི་རྒྱལ་མཚན་ཟིན་བསྡད་མཁན་ནང་ལོགས་ལ་དེ་ནི་འགྲན་ཟླ་དང་བྲལ་སོང་པ་ཅིག་ཡིན་དུས། དེ་ཉམས་ལེན་སྒྲུབ་པའི་སྐབས་འབྲོང་ཁུང་བཀའ་བརྒྱུད་པ་ཟེར། ད་དེ་བོད་ཀྱི་ལོ་རྒྱུས་ཀྱི་བཤད་སྟངས་ནང་ལ་དེ་ཆགས་བསྡད་རེད་པ། ད་དེ་དེ་འདྲ་གི་སྔགས་པའི་གི་ད་དེ་འདྲ་ཅིག་ བསྟོད་སྔགས་ཀྱི་རྨང་གཞི་འདྲ་བོ་དང་མིང་བཏགས་ས་འདྲ་བོ་དེ་གཞི་དེ་རྗེ་བཙུན་མར་པ་ལྷོ་བྲག་པ་གི་སློབ་བརྒྱུད་ཅེས་བྱས། དེའི་ནང་ལས་ཁྱད་པར་དུ་གྱུར་པ་དེ་ད་རྗེ་བཙུན་རིན་པོ་ཆེ་གི་སྐུ་ཚེའི་རྣམ་ཐར་དང་འབྲེལ་ནས་དེ་བྱུང་སོང་རེད། རྗེ་བཙུན་རིན་པོ་ཆེ་སྐུ་ཚེའི་རྣམ་ཐར་དང་འབྲེལ་ནས་དེ་ནི་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་ནས་དེ་ནི་རྗེ་བཙུན་རིན་པོ་ཆེ་གི་སློབ་བརྒྱུད་ཀྱི་མཛད་པ་དང་འབྲེལ་སོང་བ་རེད། དེ་ནི་རྗེ་བཙུན་རིན་པོ་ཆེའི་སློབ་བརྒྱུད་ཀྱི་ནང་ལོགས་ལ་དེ་ནི་སྙན་བརྒྱུད་འཛིན་པ་དེ་ནི་གསང་བདག་རས་ཆུང་པའི་སློབ་བརྒྱུད་དེ་ཚོ་ཚང་མ་དེ་འདྲ་རེད། དེ་ནི་བདེ་མཆོག་གི་མངའ་བདག་ངམ་ཚོང་སྟོན་པ་གི་སློབ་བརྒྱུད། རྗེ་བཙུན་ཞི་བ་འོད་དང་སེམས་དབེན་རས་པ་གི་སློབ་བརྒྱུད་དེ་ཚོ་ཚང་མ་ཡང་སྒྲུབ་པའི་རྒྱལ་མཚན་འཛིན་བསྡད་པ། ལྷག་པར་དུ་ད་མི་འདུལ་བའི་མཆོག་ཏུ་གྱུར་པའི་རྗེ་བཙུན་སྒམ་པོ་པ་རེད་བ། ད་སྒམ་པོ་པ་འཛམ་གླིང་གྲགས་པ་ཁོང་གི་ད་བཀའ་བརྒྱུད་དེ་ཐུན་མོང་མ་ཡིན་པ་ཆགས་རེད། ད་དེའི་བླ་མ་བརྒྱུད་པ་ཚང་མ་དེ་སྒྲུབ་པའི་རྒྱལ་མཚན་འཛིན་མཁན་ཤ་སྟག་ཆགས་རེད། ད་དེ་སྒྲུབ་པའི་རྒྱལ་མཚན་དེ་རྗེ་བཙུན་རིན་པོ་ཆེ་གི་བཙན་ཐོང་འདྲ་བ་གནང་ནས་དེ་འདྲ་ཆགས་སོང་མོད་ཀྱི། རྩ་བའི་ཆ་ནས་བཤད་ན་ནང་པ་སངས་རྒྱས་ཁོ་རང་གི་རྩ་བའི་གི་ལམ་རིམ་ངོ་མ་དེ་ཆགས་རེད། སྟོན་པ་ཤཱཀྱ་ཐུབ་པ་དེ་དེ་ནས་ནཱ་ལེནྡྲ་ནས་འགྲམ་དུ་ལོ་6་རྦད་དེ་སྒྲུབ་པའི་གི་དཀའ་ལས་བརྒྱབ། རྡོ་རྗེ་གདན་ལ་ཕེབས་ནས་དེ་དུས་རྡོ་རྗེ་གདན་བཞུགས་མ་རེད་བ། ད་མ་ག་དྷའི་གི་ནགས་ཁྲོད་ལ་ཕེབས་ནས་དེ་ནས་ཁོང་བྱང་ཆུབ་ཤིང་དྲུང་དུ་མཉམ་པར་བཞག་ནས་མཉམ་པར་བཞག་པ་ལ་བརྟེན་ནས་དེ་མངོན་པར་རྫོགས་པར་སངས་རྒྱས་རེད། ཨོ་དེ་རེད། ཁོང་མཉམ་བཞག་ལ་བརྟེན་ནས་སངས་རྒྱས་སོང་རེད་བ། དེ་ནས་མཉམ་པར་བཞག་པ་མ་ཟད་པའི་སྐུ་ཚེ་ཁོ་རང་ལ་མཉམ་བཞག་དེ་གཙོ་བོ་གནང་བསྡད་ཀྱི་རེད་བ། དེ་ཡིན་དུས་མདོ་གི་ནང་ལོགས་ནང་དུ་ཡང་དག་འཇོག་པ་ཟེར་ཡ་འདྲ་བོ། དེ་ནས་བསམ་གཏན་ཟེར་ཡ་འདྲ་བོ། ཏིང་ངེ་འཛིན་ལ་མཉམ་པར་འཇོག་པ་ཟེར། སངས་རྒྱས་ཀྱིས་ཆོས་ག་འདྲ་ཅིག་གསུངས་ན་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་གསུངས་ཟེར་ཡོང་འདུག་བ། ད་དེ་ཚང་མ་ཁོང་རྣམ་པ་སྒོམ་མཐར་ཕྱིན་པ་རེད་དེ། དེ་ནས་སྒོམ་གྱི་རྒྱུན་འདྲ་བོ་དེ་བསྐྱངས་ནས་ཨོ་དེ་འདྲས་ཀྱི་ཐོག་ནས་མར་བྱུང་སོང་བ། དེ་གི་ཕྱག་བཞེས་འདྲ་བོ་དེ་རྗེ་བཙུན་རིན་པོ་ཆེ་བླ་ལུགས་ཀྱིས་བསྐྱངས་སོང་དུས་དེ་ནི་སྒྲུབ་བརྒྱུད་ཀྱི་ནང་ན་ཡང་སྒྲུབ་བརྒྱུད་མ་འདྲ་འདྲ་བོ་ཆགས་སོང་བ་རེད་ཟེར། ད་དེ་ལོ་རྒྱུས་ཀྱི་ཐོག་ལ་དེ་འདྲས་ཅིག་གསལ་པོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ང་ཚོས་དེང་སང་ཡིན་ན་ད་དེ་ལོ་རྒྱུས་ལ་ཡང་བསྐྱར་ཞིབ་འདྲ་བོ་བྱེད་དུས་ད་དེ་གནས་ལུགས་འདྲ་བོ་དེ་ཧ་གོ་ཐུབ་ན། ཨོ་ད་ཁོང་རྣམ་པའི་མཛད་པ་འཕྲིན་ལས་དེ་འདྲས་དེ་འདྲས་བསྐྱངས་བཞག་འདུག་དེ་མགོ་འདྲ་བོ་ཅིག་དེ་ནས་ཚུགས་བཞག་འདུག་རྩ་བ་འདྲ་བོ་ཅིག་རྗེ་བཙུན་ལ་ཐུག་བཞག་དེ་ཡིན་དུས་ད་ནི་ཁོང་རྣམ་པའི་གི་མཛད་པ་དེ་ང་ཚོས་ཚུལ་གཅིག་རྡོག་རྡོག་འདྲ་བོ་ཅིག་མཐོང་ཐུབ་པ་དེ་འདྲའི་ཡོང་གི་ཡོད་པ་རེད་ཟེར་ཏེ་གསུངས་འདུག་དེ་ཡིན་དུས་ང་ཚོ་བཀའ་བརྒྱུད་རིན་པོ་ཆེའི་རྣམ་ཐར་གྱི་སྡོམ་ཟེར་ན་རེད། ད་ཆིངས་ཟེར་ན་རེད། འོ་དེ་ག་འདྲས་ཀྱི་ཡོང་གི་རེད་ཟེར་དུས་དེ་ནི་ང་ཚོ་བཀའ་བརྒྱུད་རིན་པོ་ཆེ་གི་གཞུང་དེ་ཚོ་བལྟས་ན་ད་བཅོས་མའི་འཆིང་བ་ཐམས་ཅད་རྡོག་རྫིས་སུ་བཏང་སོང་རེད་ཟེར་ཅིག་ཕྱི་ཚུལ་འདྲ་ཆགས་ཆགས་དང་ཅིག་ཡ་རབས་རྫུན་མ་དང་དེ་འདྲས་ཡོད་རེད་བ། ངོ་སྲུང་ཡ་དང་དེ་ཚོ་ཚང་མ་ཕར་སྣང་མེད་འདྲ་བོ་བཏང་ནས་དེ་ནི་སངས་རྒྱས་ཐམས་ཅད་ད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པར་བྱེད་པའི་གི་ཆོས་ཕྱག་རྒྱ་ཆེན་པོ་ཟབ་མོ་ནཱ་རོ་ཆོས་དྲུག་དེ་ཁོ་རང་བ་ཁ་ཐུག་མཛུབ་བཙུགས་སུ་བསྟན་ནས་དེ་ནི་དེ་འདྲས་ཀྱི་བར་གདམས་པ་གནང་སོང་རེད། གདམས་པ་གནང་སོང་དུས་དེ་སློབ་མ་ཐམས་ཅད་ཡིན་ན་ཁོ་འཇིག་རྟེན་ཆོས་བརྒྱད་ཀྱི་དེ་རྣམ་རྟོག་འདྲ་བོ་དེ་ཚང་མ་མེད་པ་ཆགས་ནས་དེ་ཚོ་དང་དོ་སྣང་ཁྱོན་ནས་མེད་པ་ག་རེ་བྱས་ན་བྱས་བསམ་པ་ཅིག་དེ་འདྲས་ཀྱི་ཆགས་སོང་བ་རེད་གསུངས་རེད། དེ་ནས་རིགས་ཀྱི་བུ་ཆགས་ཚང་མ་རི་ཁྲོད་ལ་བསྡད་ཐུབ་མཁན། དེ་ནས་ནགས་ཁུལ་གྱི་བུ་གྱོན། འོ་དེ་ནས་གྱོང་དེ་ལྟོ་གོས་ལ་བསྐོར་ནས་ལྟོ་གོས་གཏམ་གསུམ་ལ་བསྐོར་ཟེར་དེ་འདྲ་ཡོང་གི་རེད་བ། འོ་དེ་ནས་གཏམ་ལ་བརྩེགས་སུ། གཏམ་ལ་བརྩེགས་སུ་མི་ཤེས་ཟེར་ན་ང་ཚོ་ད་གཞན་ཆོས་པ་མང་ཆེ་ཅིག་ད་གཏམ་སྙན་གྲགས་ཁོ་རང་གི་རྗེས་སུ་འགྲོ་ནས་སྙན་པ་དང་གྲགས་པ་དང་བཀུར་སྟི་དང་དེ་ཡོང་ཨེ་ཡོང་གི་ཆེད་དུ་དེ་ནས་ཅིག་བྱས་རྗེས་རྔམ་རྔམ་ཅིག་ཆེན་པོ་ཡིན་མདོག་མདོག་མང་པོ་འགྲོ་དུ་འགོར་བ་དེ་འདྲ་ཁྱོན་ནས་མ་ཤེས་པ། དེ་ནས་ཕྱི་དེ་དབེན་པ་རི་ཁྲོད་རྐྱང་རྐྱང་པ། དེ་ནས་ནང་མལ་སྟན་བཞུགས་ས་གཅིག་ལ་བཞུགས་ནས་དེ་ནས་གསང་བ་དེ་པ་ལུས་གནད་དང་འབྲེལ་ནས་པས། ད་ག་སེ་ཉལ་ཏེ་མ་བསྡད་པ་བས་ལུས་པ་ཙོག་ཙོག་བྱས་ནས་བཞུགས་ཏེ་སྒྲུབ་ཚུགས་པས། དེ་ནས་སེམས་དེ་ད་ག་སེ་བསྡད་མ་བསྡད་པ་དེ་ནས་དེ་ཁོ་ན་ཉིད་ཕར་དམིགས་པ་ཕྱག་རྒྱ་ཆེན་པོ་རང་དམིགས་པ། དམིགས་བསྡད་པ་དེ་ཁོ་དམིགས་པ་ག་ན་བལྟས་བཞག་ན་དེ་སྤང་ལ་བེར་བེར་བལྟ་བ་ནང་བཞིན་དེ་འདྲ་གི་སྡོད་ཚུགས་ལྡན་གྱི་ཡོད་རེད་ཟེར་གྱི་ཡོད། དེ་ཡིན་དུས་ཁོ་བླ་མའི་བྱིན་རླབས་དེ་སྙིང་ལ་ཞུགས། བྱིན་རླབས་ཀྱི་ལམ་ཕྱག་རྒྱ་ཆེན་པོ་རྟོགས་སོང་དུས་དེ་ནས་དེ་ཁོ་ནར་ཕར་ཐག་འདྲ་བོ་ཆོད་སོང་ནས་དེ་ནས་འཇིག་རྟེན་གྱི་འཁོར་བ་དེ་ཚོ་གི་ར་བ་འདྲ་བོ་དེ་ཚོ་ཕར་གཏུབ་ཐུབ་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར། དེ་འདྲས་ཀྱི་མར་སྡོམ་དེ་འདྲས་བཀོད་བཞག་རེད། དེ་ག་ནང་བཞིན་པའི་གི་དེ་ནས་འབྲུག་རྒྱལ་དབང་ཅིག་གིས་གསུངས་བཞག་རེད། ད་སངས་རྒྱས་ཀྱི་དགོངས་པ་བཅོས་མ་མ་ཡིན་པ་དེ་དེ་རེད། ཟབ་གསལ་ལྷན་ཅིག་སྐྱེས་པའི་གི་ཡེ་ཤེས་དེ་རེད། ཕྱག་རྒྱ་ཆེན་པོ། སེམས་ཀྱི་གནས་ལུགས་དེ། དེ་ཡིན་དུས་ད་དེ་ཕར་མངོན་སུམ་དེ་ངོ་སྤྲོད་བྱེད་དགོས་རེད། ཁ་ཐུག་པ་ཉག་གི་ཉོག་གི་ད་ཅིག་རིམ་པ་མང་པོ་ཅིག་དང་དེ་འདྲ་མི་དགོས་པ་ཁ་ཐུག་ངོ་སྤྲོད་བྱེད། ངོ་སྤྲོད་བྱས་སོང་དུས་དེ་རྟོགས་པ་དོན་གྱི་དབང་གི་ཕྱོགས་དེ་ཕར་སེམས་ལ་བསྐུར་ཐུབ་པ་བྱུང་རེད། སེམས་རང་གི་ཐོག་ལ། དེ་ཡིན་དུས་དེ་ནི་སྣང་སྲིད་སྐུ་གསུམ་གྱི་རྒྱལ་སྲིད་དེ་ཚོ་ལ་དབང་བསྒྱུར་ཐུབ་པ་བྱུང་བ་རེད། སྣང་ཞིང་སྲིད་པ་ད་ང་ཚོ་མིག་གིས་མཐོང་བསྡད་པ་དེ་འཁྲུལ་པ་དེ་ཚོ་ཚང་མ་འཁྲུལ་པ་དག་ནས་སྐུ་གསུམ་གྱི་རང་བཞིན་ཅན་ཡིན་པ་དེར་ཕར་རང་དབང་འདྲ་བོ་ཐོབ་སོང་བ། དེ་འཁྲུལ་པའི་རྗེས་སུ་འགྲོ་གི་མ་རེད་པ། འཁྲུལ་པའི་རྗེས་སུ་མ་སོང་འཁོར་བ་རྒྱུན་ཆད་འགྲོ་གི་རེད་པ། ད་དེ་འདྲས་ཀྱི་མར་བླ་མ་བརྒྱུད་པ་སམ་རྒྱུན་མ་ཆད་པར་སྒོམ་ཆེན་གྱི་བརྒྱུད་པ། འོ་དེ་འདྲས་ཀྱི་དབང་གི་ཆུ་བོ་གི་རྒྱུན་མ་ཉམས་པ། འོ་དངོས་གྲུབ་ཀྱི་ནོར་བུ་འོད་མ་ཡལ་བ། འོ་ད་དེ་འདྲས་མར་བཀའ་བརྒྱུད་ཀྱི་ཁྱད་ཆོས། འོ་ད་དེ་འདྲས་གསུངས་བཞག་རེད། དེ་ཡིན་དུས་ད་མཛད་པ་ག་འདྲ་ཅིག་ལ་བསྡུར་བ་ཡིན་ན་དེ་བླ་ན་མེད་པ། འོ་གོང་ན་མེད་པ། ཁྱད་པར་དུ་གྱུར་བསྡད་པ། ད་མངོན་པར་འཕགས་པར་གྱུར་སོང་བ་དེ་འདྲས་ཅིག་རེད། ད་དེ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་གྱི་ཁྱད་ཆོས་ལས་བྱུང་ནས་དེ་ལ་མར་སྡོམ་ཚིག་བཀོད་ནས། འོ་ད་དེ་ལ་བརྟེན་ནས་བཀའ་བརྒྱུད་ཕྱི་མ་ཐམས་ཅད་ཀྱིས་ཀྱང་འོ་དེ་ཐིག་འདྲ་བོ། འོ་ཐིག་དེ་བཟུང་ནས་མར་ཉམས་ལེན་འདྲ་བོ་གནང་སོང་བའི་གི་སྡོམ་དེ་འོ་ད་དེ་བཀོད་བཞག་རེད། ད་དེ་ནི་དེ་ཡི་ཕྱིས་སུ་ད་བཀའ་བརྒྱུད་ཀྱི་རྗེས་འབྲང་དེ་ཚོ་གི་ཕར་ལམ་རིམ་འདྲ་བོ་ཆགས་ནས་ལམ་གྱི་འགྲོ་སྟངས་ཀྱི་བསླབ་གཞི་འདྲ་བོ་ཆགས་ནས་ད་དེ་འདྲས་རེད་སོང་རེད། ད་དེ་རྗེ་བཙུན་རིན་པོ་ཆེ་གི་དེ་འདྲས་ཀྱི་མཛད་པ་དེ་ཚོ་ག་ནས་བྱུང་སོང་རེད་ཟེར་ན། ཁོང་དཔེ་ཆ་རྐྱང་རྐྱང་སྦྱངས་བསྡད་ནི་མ་རེད། ད་ཁོང་གི་བླ་མ་མང་པོ་བསྟེན་པ་རེད། དེ་བསྟེན་པ་དེ་བ་དེ། ལག་ལེན་སྒང་ལ་སྐྱེ་དཔེ་ཐོག་གྲོ་ཁྲམ་འདྲ་བོ་ཅིག་ཕར་དེ་འདྲས་བཤད་བསྡད་པ་མ་ཡིན་པ། ས་ལམ་རྣམ་གཞག་མང་པོ་ཞིག་བཤད་ཡ་ཡོད་རེད། བཤད་བསྡད་པ་རེད་དེ་ཁོ་སྒོ་ཐེམ་པ་ལ་མ་ཐོན་པ་ཞིག་འཛམ་གླིང་གི་ས་བཀྲ་རྐྱང་རྐྱང་བལྟས་ནས་བསྡད་བསྡད་པ་འདྲ་བོ་ཅིག་སོང་སོང་རེད་བ། དེ་འདྲས་མ་ཡིན་པ། ད་དངོས་སུ་གི་ཕར་ཉམས་ལེན་ལ་འབྲེལ་སོང་བ། དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པས་གསུངས་གནང་ཡོད་རེད། ཁ་ལྟ་སྐམ་པོ་དང་ཁ་ལྟ་རྐྱང་པ་སོགས་དེ། ལྟ་བ་དེ་ཁ་ནས་མར་བཤད་རྒྱུ་དབུ་མ་ཆེན་པོ་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་ཤོད་རྒྱུ་ཡོད་པ་ལ་རང་གི་སེམས་ཀྱི་ཐོག་ལ་རྩ་བ་ནས་མེད་པ་དེ་སེམས་དང་ཁ་བཤད་གཉིས་དེ་རྦད་ཁ་ཁ་ཆགས་པ་རེད་བ། ད་དེ་ཁྱོན་ནས་ཡོང་གི་མེད་རེད་བ། ལམ་འདྲ་བོ་དེ་ཁྱོན་ནས་བགྲོད་ཐུབ་མེད་རེད་བ། ད་དེ་འདྲས་ཀྱི་དབང་དུ་སོང་ཡོད་མ་རེད་ཟེར་ཏེ། ད་རྗེ་བཙུན་གྱིས་ཉམས་ལེན་གནང་བའི་གི་ཆོས་དེ་ག་འདྲ་ཅིག་རེད་ཟེར་ད་ང་ཚོ་དེ་ཧ་གོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ནང་པའི་བསྟན་པའི་གི་འཕེལ་རིམ་ནང་མར་ང་ཚོ་དགོངས་པ་བཞེས་ཡོང་བས་ནས་དེ་ནས་སྟོན་པ་ཤཱཀྱ་ཐུབ་པ་ཞལ་བཞུགས་པའི་སྐབས་སུ་གི་ཆོས་གནང་སྟངས་ཉམས་ལེན་བྱེད་སྟངས་འོ་དེ་གཅིག་བྱུང་སོང་རེད། གཙོ་བོ་བསམ་གཏན་པའི་བསྟན་པ་རེད། ད་དེ་གོང་སྐབས་དེ་ནང་ལ་སློབ་སྦྱོང་བྱེད་ཡ་དང་གཞུང་བཤད་བྱེད་ཡ་དང་དེ་འདྲའི་བཀའ་པོད་ལྔ་ཟེར་ཡ་འདྲ་བོ་དང་དེ་ཚོ་རྩ་བ་ནས་ཡོད་མ་རེད་བ། སྐབས་དེ་དུས་མན་ངག་རྐྱང་རྐྱང་གི་ཐོག་ནས་འགྲོ་དེ་རེད། ད་དེའི་ཕྱིས་སུ་སྡེ་པ་18་སྐབས་སུ་ཡིན་ན་དེ་ནས་ལྟ་གྲུབ་ཀྱི་རྣམ་གཞག་དང་དེ་ཚོའི་སྐབས་ནས་བྱས་ནས་ཡང་ས་ལམ་བགྲོད་ཡ་ཅིག་ད་ཐེག་ཆེན་དར་བའི་སྐབས་སུ་ཡིན་ན་ཐེག་ཆེན་གྱི་བདེན་པ་གཉིས་ཀྱི་རྣམ་གཞག་གི་ཐོག་ནས་ས་ལམ་བགྲོད་ཡ། ད་དེ་ལ་སྔ་ཕྱི་བར་གསུམ་གྱི་ཐོག་ནས་དེ་སོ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 ་གི་ས་ལམ་བགྲོད་སྟངས་རྣམ་གཞག་དེ་ནས་གསང་སྔགས་ཀྱི་བསྟན་པ་དར་ཡོང་པའི་སྐབས་སུ་བྱ་རྒྱུད་ལའང་ན་བྱ་རྒྱུད་ཀྱི་ཐོག་ནས་ཁྲུས་དང་གཙང་སྦྲ་གཙོ་བོར་བྱེད་པའི་ཐོག་ནས་དེ་ནས་ས་ལམ་བགྲོད་ཡ། དེ་ནས་སྤྱོད་རྒྱུད་དེ་ནས་རྣལ་འབྱོར་རྒྱུད་དེ་ཚོའི་སྐབས་སུ་ཡིན་ན་ཡང་དེ་དང་མཐུན་པའི་ཐོག་ནས་ཉམས་ལེན་གྱི་རིམ་པ་འགྲོ་ཡ། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་ན་དེ་ནས་རྡོ་རྗེ་ཐེག་པ་རང་གི་ལམ་གྱི་ཐོག་ནས་ཡར་ས་ལམ་བགྲོད་པའི་གི་འགྲོ་སྟངས་དེ་འདྲས་ཀྱི་ལམ་རིམ་གྱི་འགྲོ་སྟངས་ཅིག་ཡོད་རེད་བ། སོ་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 ལ་ས་ལམ་བགྲོད་སྟངས། ད་འདི་རྗེ་བཙུན་རིན་པོ་ཆེ་འདི་རྩ་བའི་གི་ནང་པ་སངས་རྒྱས་ཀྱི་བསྟན་པ་ཐམས་ཅད་རྨང་གཞི་གྱུར་པའི་ཐོག་ནས་ད་གསང་ཆེན་རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པའི་ནང་ལོགས་ལ་བླ་མེད་མ་རྒྱུད། མ་རྒྱུད་ཀྱི་ནང་ལོགས་ལ་དེ་ནི་རྗེ་བཙུན་མར་པ་ལྷོ་བྲག་པའི་གི་བསྒྱུར་ཡོང་པའི་མ་རྒྱུད་རྣམ་བཞིའི་ནང་ལོགས་ལ་དེ་ནི་གཙོ་བོ་དེ་འཁོར་ལོ་བདེ་མཆོག་འོ་ད་དེ་གི་ད་མདོ་རྒྱུད་ཟེར་ན་རེད། དེ་འདྲས་ཀྱི་རྣམ་གཞག་མང་པོ་ཅིག་ལ་ལྟོས་མི་དགོས་པ་དེ་ནི་རྡོ་རྗེ་ཐེག་པ་ཁོ་རང་མ་རྒྱུད་ཁོ་རང་དེ་གི་རྒྱུད་དང་རྒྱུད་འགྲེལ་གྱི་དེ་ལྷག་པར་དུ་མར་པ་ལྷོ་བྲག་པ་ནས་བརྒྱུད་ཡོང་པའི་ད་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་དེ་ནི་མན་ངག་འོ་ད་དེ་ཚོ་ལྷོ་བྲག་པས་བསྟན་བཞག་པ་དེ་ད་ལྷོ་བྲག་པས་གསུངས་བཞག་རེད། དེ་རྒྱུད་དེའི་ནང་ལ་ཡོད་རེད། དཔེ་ཆ་དེའི་ནང་ལ་གསུངས་བཞག་རེད། འོ་དེ་དགོངས་པ་རེད་ཟེར་དེ་འདྲས་ཅིག་ཐོག་ལ་བཞག་མ་བཞག་པ་ཅིག་དཔེ་ཐོག་གྲོ་གྲབས་དང་ཅིག་དེ་འདྲ་མ་ཡིན་པ་དངོས་སུ་གི་ད་ཁོང་གི་དེ་ཚོའི་རྒྱུད་ལ་བཀལ་ཡོང་ནས་འོ་ད་ཉམས་སུ་བླངས་སོང་པ་དེ་འདྲས་ཅིག་རེད། སོ་སོའི་རྒྱུད་ཐོག་ལ་བཞག་ད་མི་མ་རྒྱུད་ཀྱི་འོ་དགོངས་པ་ཇི་ལྟ་བ་ད་དེ་འདྲས་ཅིག་ཉམས་ལེན་ལག་བསྟར་བྱས་སོང་དུས་དེ་ནས་ཁོང་གི་སེམས་ཀྱི་ལུས་སེམས་གཉིས་ཀྱི་ཐོག་ནས་དེ་སྦྱངས་པ་འདྲ་བོ་བྱས་ཡོང་དུས་ད་མངོན་སུམ་དུ་གྲུབ་སོང་རེད། ལག་ལེན་མངོན་སུམ་བྱས་སོང་དུས་འབྲས་བུ་མངོན་སུམ་དུ་ཐོབ་སོང་པ་འོ་ད་དེ་འདྲས་ཅིག་དེ་དུས་མདོ་ལུགས་ནས་བཤད་བཞག་པའི་དེ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ན་རེད། དེ་ནི་སྔགས་ཀྱི་སྐབས་སུ་མཆོག་གི་དངོས་གྲུབ་ཟེར་ན་རེད། རྡོ་རྗེ་འཆང་གི་གོ་འཕང་ཟེར་ན་རེད། ད་དེ་དཔེ་ཐག་རིང་པོ་ཅིག་དང་དེ་ནི་ཚེ་ཕྱི་མ་ཟེར་ཡ་ཅིག་ལ་ཕར་དེ་དུས་ཅིག་ཡོང་གི་རེད། དེ་འདྲས་སྒུག་བསྡད་པ་ཡང་ན་ཅིག་ད་མདོ་ལུགས་འདྲ་བོ་ཡིན་ན་གྲངས་མེད་གསུམ་གྱི་གཅིག་ཏུ་སངས་རྒྱས་ཐུབ་ཀྱི་སྒུག་དགོས་རེད་བ། དེ་འདྲ་ཡོད་མ་རེད། ད་གསང་སྔགས་རྡོ་རྗེ་ཐེག་པ་ནི་ཚེ་གཅིག་ལུས་གཅིག་རེད་བ། དེ་ཡིན་དུས་དེ་ནི་རྗེ་བཙུན་རིན་པོ་ཆེ་གི་ཚེ་འདི་རང་ལ་ཁོ་གྲུབ་འབྲས་དེ་འདྲ་ཐོབ་སོང་བ། སངས་རྒྱས་ཟེར་ཡ་དེ་དངོས་སུ་གི་ཕར་དོན་དུ་ལ་སྨིན་སོང་བ། འོ། དེ་འདྲས་ཀྱི་རྣམ་ཐར་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་རྗེ་བཙུན་གྱི་རྣམ་ཐར་དེ་གི་རྣམ་ཐར་རང་གི་པའི་ལམ་རིམ་ཅིག་ཆ་ཚང་སྐུ་ཚེའི་མཛད་པ་དེ་རང་གི་ཆོས་ཉམས་ལེན་གྱི་ལམ་རིམ་ཆ་ཚང་ཅིག་འོ་ད་དེ་འདྲས་ཅིག་བསྟན་བཞག་པ་དེ་ང་ཚོ་ཧ་གོ་དགོས་པ་དེ་འདྲ་ཅིག་རེད་ཟེར། ད་དེ་མ་གནད་འགག་འདྲ་བོ་དེ་དེ་འདྲས་ཅིག་ཐོག་ནས་གོ་བ་བླངས་ན་དེ་ཕལ་ཆེར་རྗེ་བཙུན་གྱི་རྣམ་ཐར་གྱི་གནད་འགག་འདྲ་བོ་དེ་གོ་ཐུབ་ཀྱི་རེད་བསམ་འདུག་ད་དེ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་དེ་འདྲའི་ཚད་དུ་སྤྲོ་བ་ཉམས་ནས་རི་ཁྲོད་དུ་བཞུགས་སོང་དུས་ད་དེ་ནས་ཡང་ཕྱིས་སུ་མཚན་ཉིད་པ་རེ་དེ་འདྲའི་སྒོམ་ཆེན་ན་ཡག་པོ་མ་རེད་ཟེར་ཁོ་ཐོས་པ་མེད་པའི་སྒོམ་པ་རེ་ལག་རྡུམ་བྲག་ལ་འཛེགས་པ་རེད་གསུངས་ནས། ད་སྒོམ་ཆེན་ཁ་ཤས་ཁ་ཤས་ལ་སྐྱོན་ཡོད་ཀྱི་རེད། དེ་ལ་བརྟེན་ནས་དེ་འདྲའི་རི་ཁྲོད་པ་ལ་ཅིག་དམའ་འབེབས་འདྲ་བོ་བཏང་བསྡད་མཁན་མང་པོ་བྱུང་བ་རེད། ད་དེང་སང་ཡིན་ན་ཡང་དེ་འདྲའི་གསུང་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། ད་རྗེ་བཙུན་མི་ལ་ནང་བཞིན་གྱི་རི་ལ་མཚམས་བསྡད་བསྡད་ན་དེ་ནི་རང་ལ་མ་གཏོགས་ཕན་གྱི་མ་རེད། ད་བསྟན་འགྲོ་ལ་ཕན་ཐོགས་ཡོད་མ་རེད། ད་བསྟན་འགྲོ་ལ་ཕན་དགོས་ན་མར་སྤྱི་ཚོགས་ཐོག་ལ་མར་ཡོང་ནས་དེ་སློབ་སྦྱོང་བྱས་ནས་དེ་འདྲ་བྱས་ན་ཡག་པོ་ཡོད་རེད་གསུང་བསྡད་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་ཕྱོགས་གཅིག་ནས་བདེན་པ་འདྲ་ཡིན་གྱི་རེད། དེ་ནས་རྙིང་མའི་མཁས་པ་དེ་འདྲ་གིས་གསུང་གི་འདུག་བ། ད་མི་ལ་རས་པ་ནང་བཞིན་རི་ཁྲོད་བསྡད་བཞག་ན་མི་དད་པ་སྐྱེ་རོགས་ཞིག་མ་རེད། དེ་མི་དད་པ་མ་སྐྱེ་དུས་འགྲོ་ཕན་ཡོང་གི་མ་རེད། དེ་ལས་ཕར་གྲོང་དང་གྲོང་ཁྱེར་ནང་བསྡད་ནས་ཆོས་བཤད་ནས་དེ་ནས་བཤད་ན་འགྲོ་དོན་ཡོང་གི་རེད་ཟེར་ཡ་འདྲ་བོ། འོ་དེ་འདྲས་གསུང་བསྡད་མཁན་ཡང་ཡོང་གི་འདུག་དེ་ནས་བཀའ་བརྒྱུད་པའི་གི་ནང་ལོགས་ལ་བཤད་དེ་འདྲས་གསུང་གི་འདུག་ད་དེ་སློབ་གཉེར་བྱས་བཞག་ན་དེ་ནི་ད་ལོགས་སུ་རི་ཁྲོད་སྒྲུབ་པ་ཉམས་ལེན་བྱེད་དགོས་མ་རེད། སློབ་གཉེར་དང་སྒོམ་སྒྲུབ་མཉམ་དུ་ཡོང་གི་རེད། འཕགས་ཡུལ་གྱི་ད་རྒྱན་དྲུག་མཆོག་གཉིས་དེ་ཚོ་ཡིན་ན་སྐུ་ཚེ་སྐུ་ར་ལ་སློབ་སྦྱོང་བྱས་དཔེ་ཆ་ཁྲིད་དེ་འདྲ་བཞུགས་དེར་མ་གཏོགས་རི་ཁྲོད་བཞུགས་པའི་ལོ་རྒྱུས་ཟེར་མཁན་ཡོད་མ་རེད། ན་ཁོ་ཚོ་མཁས་གྲུབ་ཆེན་པོ་ཆགས་སོང་རེད་ཟེར་འགྲོ། དེ་ནི་བཤད་གྲྭའི་ནང་སློབ་སྦྱོང་ལ་བྱས་བཞག་ན་ལོགས་སུ་མཚམས་བསྡད་དགོས་ཀྱི་མ་རེད། ད་ཐུགས་སྒོམ་ཟུང་འབྲེལ་བྱ་ཆོག་གི་རེད་ཟེར་ནས་དེ་ནི་དེ་འདྲ་གསུངས་བསྡད་ཀྱི་འདུག་སློབ་གསོ་ད་ད་ལྟ་སྤྱིའི་ཆ་ནས་བཀའ་བརྒྱུད་ཀྱི་སྒྲུབ་ཚུགས་དེ་ཉམས་ནས་དུས་ཡུན་རིང་པོ་འདྲ་བོ་ཕྱིན་ནས། ཆགས་སོང་རེད། ད་སྔ་ས་ནས་ལོ་རྒྱུས་ཐོག་ལ་བཀའ་བརྒྱུད་པ་སྒྲུབ་ཚུགས་ཤོར་སོང་རེད་ཟེར། ད་ཐུན་མོང་རིག་གནས་ལ་ཚུར་ཤུགས་བརྒྱབ་ཡོང་དུས་དེ་འདྲས་གསུངས་འདུག་ས་སྐྱ་དང་དགེ་ལུགས་མཁས་པ། ད་དེ་ནང་བཞིན་གྱི་མ་ཕྱིས་སུ་བཀའ་བརྒྱུད་ནང་ལོགས་ལ་དེ་ནི་ད་དྲག་པོ་མངོན་སྤྱོད་ཀྱི་ལས་ཟེར་ན་རེད། ད་མཐུ་གཏོར་རྒྱག་ཟེར་ན་རེད། དེ་འདྲ་མང་པོ་ཅིག་དྲག་པོ་སྒྲུབ་ཐབས་དེ་འདྲ་མང་པོ་ཅིག་དར། ད་དུས་ཚོད་ཀྱི་རིམ་གྲོ་འདྲ་བོ་རེད། དེ་བརྟེན་སོང་ནས་དེ་ནི་སྒྲུབ་ཚུགས་དེ་རང་བཞིན་གྱིས་མར་སྐྱོ་རུ་སྐྱོ་རུ་འགྲོ་ཕྱིན་བསྡད་རེད། ད་ཡིན་ན་དེང་སང་སྒྲུབ་ཚུགས་སྐྱོ་བོ་ཡིན་པའི་སྒང་ད་དུང་དེ་འདྲ་འདྲ་བོ་ཅིག་སོང་ནས་ཤུགས་ཀྱིས་ཕར་ཅིག་རི་ཁྲོད་པ། འོ་ད་དེ་འདྲ་ལ་ཅིག་སྨོས་ནས་ཅིག་ད་མཚམས་པ་ཟེར་དུས་ཁོ་བསྙེན་པ་བསགས་བསྡད་མཁན་རེད། གྲངས་ཀ་བསགས་བསྡད་མཁན་རེད་ཟེར་འགྲོ། དེ་ནས་འཆི་བ་གཅིག་པ་རེད་ཟེར་འདྲ་བོ་དེ་ད་ཆོས་བརྒྱུད་གཞན་དག་མ་ཟད་བཀའ་བརྒྱུད་ནང་ལ་དེ་འདྲའི་ལབ་ཡོང་དུས། ད་དེ་ཁ་ནས་ཅིག་བཀའ་བརྒྱུད་ཀྱི་ལྟ་གྲུབ་དེ་ཚོ་ཞེ་པོ་ཅིག་རེད། རྩ་ཆེན་པོར་བཟུང་བསྡད་མཁན། དེ་ནས་ཅིག་སློབ་སྦྱོང་བྱས་ཚར་བ་དེ་ཚོ་གཞན་ལ་ཕར་ཅིག་བཤད་པ་ལ་འགྲོ་འདོད་ལྡན་མཁན་རྐྱང་རྐྱང་རེད་མ་གཏོགས། དེ་ནས་ཡ་སློབ་གྲྭ་ཐོན་ནས་ཐོས་པའི་རྗེས་འཇུག་སྒྲུབ་ལ་སྙིང་པོ་ཞེས་གསུངས་པ་ནང་བཞིན། དེ་ནས་ཅིག་རི་ཁྲོད་ལ་ཡ་མཚམས་དང་སྒྲུབ་པ་ལ་ཅིག་དུས་རིང་ཐུང་ཅི་རིགས་རུ་བཞུགས་ཡག་གི་དེའི་བློ་དེ་ཞེ་དྲག་མེད་བསྡད་མཁན་ཅིག་ད་མང་རུ་མང་རུ་འགྲོ་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་འདྲ་ཆགས་སོང་དུས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་ནས་དེ་སྒྲུབ་པའི་རྒྱལ་མཚན་འཛིན་བསྡད་མཁན། ད་ལོ་རྒྱུས་ཐོག་ལ་དེ་ནས་སྒྲུབ་པའི་རྒྱལ་མཚན་འཛིན་པའི་གི་གཙུག་ནོར་ཟེར་ཡག་འདྲ་བོ། སྒྲུབ་བརྒྱུད་པའི་གི་རིང་ལུགས། རྟོགས་པ་དོན་གྱི་བརྒྱུད་པ་ཟེར་ཡག་འདྲ་བོ། སྒྲུབ་ཚུགས་ཀྱི་བདག་པོ་ཟེར་ཡག་འདྲ་བོ། ད་དེ་ཚོ་གཏོར་མ་རིམ་པས་རིམ་པས་ཅིག་སྐྱོ་རུ་སྐྱོ་རུ་འདྲ་བོ། འོ་དེ་འདྲ་ཅིག་འགྲོ་བསྡད་པ་དེ་འདྲ་ཅིག་རེད། ད་དེ་འདྲ་རེད་དེ། ད་དེ་འདྲ་རེད་ཤག་ཟེར་དེ་ནས་ཤོད་ཡོང་དུས་དེ་ལབ་རྒྱུ་ཡོད་མ་རེད། དེ་ཞེ་དྲག་ལབ་རྒྱུ་ཡོད་མ་རེད་གསུངས་འདུག་ད་དེ་ཡོང་ཡག་ཁོ་ར་ཡོད་མ་རེད་ཟེར། ངོ་མ་དེ་འདྲ་ན་ཡོང་ཡག་ཁོ་ར་ཡོད་མ་རེད། ད་དེང་སང་ཡོད་མ་རེད་ཟེར་འདྲ་ཞིག་པ་བློས་བཏང་བྱེད་ཡག་གི་དགོངས་པ་བཞེས་བསྡད་མཁན་འདུག་བ། དེ་ཁྱད་མཚར་འདྲ་ཅིག་རེད། ད་ང་ཚོ་དེང་སང་ཐུན་མོང་གི་རིག་གནས་རེད། ཐུན་མོང་རང་བཞིན་རེད། རྒྱལ་སྤྱི་རང་བཞིན་རེད། རྒྱ་ཆེ་བའི་རང་བཞིན་དེ་འདྲ་ལ་ད་གོ་དགོས་ཀྱི་རེད། ད་མི་གི་དུས་རབས་ཀྱི་འགྲོ་ཕྱོགས་འདྲ་བོ་ཅིག་རེད་བ། རེད་དེ་ད་དངོས་གནས་ཀྱི་ནང་པ་སངས་རྒྱས་ཀྱི་ཆོས་བྱེད་དེ་ནས་ཡར་ཅིག་ཆོས་ངོ་མ་ལ་ཅིག་སློབ་སྦྱོང་བྱེད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྷག་པར་དུ་ཚེ་གཅིག་ལུས་གཅིག་སངས་རྒྱས་ཀྱི་ཅིག་གོ་འཕང་དོན་དུ་གཉེར་མཁན་ཅིག་ཡིན་ན། དེ་ནི་ད་ག་འདྲ་ཅིག་ལ་དམིགས་བལྟ་དགོས་རེད་ཟེར་ན། དེ་ནི་ནང་པ་སངས་རྒྱས་ཀྱི་བསྟན་པའི་སྙིང་པོ་རེད། ད་དེ་ནང་ལོགས་ཀྱི་ཉེ་ལམ་ནང་གི་ཉེ་ལམ་གཅིག་པུར་གྱུར་བསྡད་པ། ད་ཚང་ལ་མ་ནོར་བའི་འགྲོ་མགོན་བཀའ་བརྒྱུད་པའི་གི་བསྟན་པ་དེ་ནང་གི་ཐུགས་དམ་མཐར་ཐུག་པ། ད་གྲུབ་ཐོབ་ཟེར་ན་རེད། ཚེ་གཅིག་ལ་སངས་རྒྱས་པའི་ད་སྐྱེས་བུ་མང་པོ་གི་འབྱུང་གནས། འོ་ཕྱག་རྒྱ་ཆེན་པོ་དང་ནཱ་རོ་ཆོས་དྲུག་གཉིས་ལ་ད་འབད་དགོས་ཡ་དེ་རྩ་མཐོང་འདྲ་བོ་ཅིག་ཆགས་སོང་རེད། དེ་ཆགས་སོང་དུས་ད་དེ་གི་མིག་དཔེ་ལྟ་ས་འདྲ་བོ་དེ། དེ་ནི་ལམ་གྱི་འདྲེན་པ་ཟེར་ན་རེད། ད་དེ་བཀའ་བརྒྱུད་གོང་མ་དེ་ནང་ལས་ཀྱང་གོང་མ་ནང་ལ་གོང་མ་རྣམ་གསུམ་གྱི་ནང་ལོགས་ལས་དེ་ནི་དཀའ་སྤྱད་དང་སྙིང་རུས་ཀྱི་ཉམས་ལེན་གྱི་མིག་དཔེ་འདྲ་བོ་དེ་ད་རྗེ་བཙུན་ཆེན་པོ་རང་ལ་ཐུག་བསྡད་ར་བ། ད་དེ་གནད་འགག་འདྲ་བོ་དེ་ཅིག་ཡང་ཤེས་དགོས་ཀྱི་འདུག་ད་དེ་མ་ཤེས་ན་དེ་ནི་འོ་དེ་ཅིག་མ་འགྲིག་པ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིན་དུས་ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དེ་ཁོང་གི་ཉམས་ལེན་དེ་ད་གོང་དུ་ཞུས་པ་ནང་བཞིན་གྱི་ད་གསང་སྔགས་རྡོ་རྗེ་ཐེག་པ་ཚེ་གཅིག་ལུས་གཅིག་གི་སངས་རྒྱས་པའི་ལམ་དེ་མངོན་སུམ་དུ་མཛད་རེད། ད་རྡོ་རྗེ་ཐེག་པ་འདི་གི་ཉམས་ལེན་དེ་ག་འདྲ་རེད་ཟེར་ན། ང་ཚོ་འཇིག་རྟེན་གྱི་ཐུན་མོང་གི་སྣང་ངོ་འཇིག་རྟེན་པ་གི་ལྟ་བ་དེ་ཅིག་ཡ་རབས་རབས་མཛེས་མཛེས་འོ་ཅིག་འདྲ་ཆགས་ཆགས་དེ་ཏག་ཏག་མགོ་རྟིང་ལོག་ཡ་གི་ལྟ་བ་ཅིག་ཆགས་རེད་བ། རྡོ་རྗེ་ཐེག་པ་དེ་ཡིན་དུས་དེ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པས་རྡོ་རྗེ་ཐེག་པའི་དགོངས་པ་ནང་བཞིན་གྱི་ཉམས་ལེན་འདྲ་ཅིག་བྱེད་ཡོང་དུས། དེ་ནི་ང་ཚོ་བོད་ཀྱི་དམངས་ཁྲོད་ལ་མི་ལས་བལྟས་དུས་འཁོར་བ་ཉོ། འཁོར་བས་བལྟས་དུས་མི་ལ་ཉོ་ཟེར་ཡ་འདྲ་བོ། ཏག་ཏག་ལྡོག་ཕྱོགས་སུ་གྱུར་བསྡད་པ་རེད། ད་དེ་ཅི་མཚོན་རེད་ཟེར་ན། ད་དངོས་གནས་ཀྱི་ཆོས་ཡང་དག་པ་དང་ཡང་མ་དག་པའི་ཁྱད་པར་ཟེར་ན་རེད། ཚེ་འདི་དོན་གཉེར་བྱེད་མཁན་དང་ཕྱི་མ་དོན་གཉེར་བྱེད་མཁན་གྱི་ཁྱད་པར་ཟེར་ན་རེད། དེ་ལས་ཅིག་ཐུན་མོང་གི་བསྟན་པ་དང་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པའི་ཁྱད་པར་ཟེར་ན། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། དེ་རེད། ད་དེ་ཡིན་དུས་དེ་གི་གནད་འགག་དེ་ཚོ་ཡང་ཅིག་ཐོག་མར་ངོ་འཕྲོད་དགོས་ཡ་ཅིག་དེ་ཧ་གོ་དགོས་ཀྱི་འདུག་བ། དེ་ནི་ད་ལྟ་ང་ཚོ་འགྲོ་མགོན་བཀའ་བརྒྱུད་པའི་གི་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་རིམ་ཟེར་ན་རེད། སྒོམ་རིམ་ཟེར་ན་རེད། ད་དེ་ཚོ་ནང་ལོགས་ལ་མར་ཅིག་གཟིགས་ཡོང་དུས། རྣམ་གཞག་དེ་ཅིག་མར་གཟིགས་ཡོང་དུས། ཞེན་ལོག་སྒོམ་གྱི་རྐང་པ་ཟེར་རེད། མོས་གུས་སྒོམ་གྱི་མགོ་བོ། དྲན་པ་སྒོམ་གྱི་བྱ་ར་བ། སྙིང་རྗེ་སྒོམ་གྱི་ཕྲིན་ལས་ཟེར་ཅིག་དེ་འདྲས་ཀྱི་རྣམ་གཞག་ཡོང་གི་ཡོད་རེད་བ། ད་དེ་ཚོ་ཚང་མ་དེ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་གྱི་སྡོམ་ཚིག་ལ་བརྟེན་ནས་བྱུང་སོང་རེད། རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ལ་བརྟེན་ནས་འོ་དེ་བྱུང་སོང་པ་ཡིན་དུས། ད་དེ་ཧ་གོ་དགོས་རེད་བ། དེ་རྗེ་བཙུན་རིན་པོ་ཆེ་གི་ཉམས་ལེན་འདྲ་བོ་དེ་ཡོད་ཅི་རེད་ཟེར་ན། དེ་ནི་ཚེ་འདིའི་བྱ་བཞག་ལ་ཕར་ཞེན་པ་ལོག་ནས། འོ་ཚེ་འདི་ཡོད་ཚད་ཕར་བློས་བཏང་ནས་བསྡད་ནས། དེ་ནས་ཁོང་གི་གྲུབ་འབྲས་ཐོབ་སོང་རེད་བ། དེ་འདུག་ཞེན་ལོག་སྒོམ་གྱི་རྐང་པ་ཟེར་རེད། རྐང་པ་ནང་བཞིན་རྐང་པ་དེ་མེད་ན་འགྲོ་མི་ཐུབ་རེད་བ། འོ་དེ། དེ་ནས་ཁོང་གིས་མོས་གུས་སྒོམ་གྱི་མགོ་བོ་ཟེར། ད་རྗེ་བཙུན་ལྷོ་བྲག་པ་དེ་རྩ་བའི་བླ་མ་ཁོང་གིས་གང་གསུངས་བཞག་པ་དེ་ནང་བཞིན་གྱི་ད་དེ་རང་གི་ཐོག་ནས་གསུངས་པ་རེད་བ། ད་ཐེ་ཚོམ་རྩ་བ་ནས་མེད་པ། འོ་དེ་གསང་སྔགས་རྡོ་རྗེ་ཐེག་པ་འདི་གི་ཚེ་གཅིག་ལུས་གཅིག་སངས་རྒྱས་པའི་གདམས་པ་དེ་ལ་ཡིད་ཆེས་བློས་འགེལ་བྱས་ནས། འོ་དེ་ཡིན་དུས། དེ་ནས་མོས་གུས་སྒོམ་གྱི་མགོ་བོ། མོས་གུས་མེད་ན་བྱིན་རླབས་མི་འཇུག་པ། བྱིན་རླབས་མེད་ན་དེ་ནི་རྟོགས་པ་མི་སྐྱེ་བ་རེད། ད་དེ་ནས་དྲན་པ་སྒོམ་གྱི་བྱ་ར་བ་དེ་རྗེ་བཙུན་རིན་པོ་ཆེ་གིས་ད་རི་ཁྲོད་དུ་བཞུགས་བསྡད་དུས། ད་ང་བླ་མས་རི་ལ་བསྡད་གསུངས་ཤོག་རི་ལ་བསྡད་ཤོག་བསམ་གྱི་མ་འགྲིག་པ། ད་དེ་ནས་རི་ལ་བསྡད་བསམ་གྱི་མ་འགྲིག་པ། དེ་ནས་ཏིང་ངེ་འཛིན་ལ་འབད་དེ་མཉམ་པར་བཞག་དགོས་རེད་བ། མཉམ་པར་བཞག་དུས་དེ་དྲན་པ་དགོས་རེད་བ། དྲན་ཤེས་བཞིན། འོ་དེ་སྒོམ་གྱི་བྱ་ར་རྒྱབ་མཁན་ནང་བཞིན་གྱི་དེ་འདྲའི་ཐོག་ནས་ཡོང་དུས། དེ་ནས་སྐུ་ཚེ་ཁོ་རང་རི་ལ་བཞུགས་ཐུབ་པ། རྟོགས་པ་མཐར་ཕྱིན་ན་ཡང་པས་སྐུ་ཚེ་རི་ལ་བཞུགས་ཐུབ་པ་དེ་ང་ཚོ་སྒོམ་ཆེན་གྱི་དེ་ཡིན་གསུངས་འདུག་བ། རྗེ་སྒམ་པོ་པས་ཀྱི་དེ་ནས་ཞུས་འདུག་བ། ད་ཁྱེད་དེ་འདྲའི་རྟོགས་པ་ནི་མཐར་ཕྱིན་པ་རེད། དེ་ཡིན་དུས་ཡིན་གཅིག་གི་རི་ལ་བཞུགས་དགོས་ དགོས་ཡ་རྒྱུ་མཚན་ཅི་རེད་ཟེར་ན། ང་ངོས་ནས་བྱས་ན་དེ་ནི་མ་འཇིག་རྟེན་གྱི་ཟང་ངེ་ཟིང་ངེ་ཟིང་བསྡད་པ་དང་རི་ལ་བསྡད་པ་ཁྱད་ཡོད་མ་རེད། དེ་ཡིན་ན་སྒོམ་ཆེན་ཟེར་ཡ་དེ་ཁྱད་ཆོས་དེ་རི་ལ་སྡོད་དགོས་རེད་གསུངས་འདུག་འོ་དེ་དེ་དང་འབྲེལ་བའི་ཐོག་ནས་གནད་འགག་འདྲ་བོ་དེ། དེ་ནས་སྙིང་རྗེ་སྒོམ་གྱི་ཕྲིན་ལས་ཟེར་ཡ་དེ་རེད། ད་དེ་ད་རྗེ་བཙུན་རིན་པོ་ཆེ་གིས་སོ་སོ་གི་རྟོགས་པ་དེ་ཚོ་དཔེ་མཐར་ཕྱིན་ནས། རྟོགས་པ་མཐར་ཕྱིན་སོང་ནས་དེ་ནི་ད་སོ་སོ་རྟོགས་པ་མཐར་ཕྱིན་པ་རེད། རྟོགས་པ་མཐར་ཕྱིན་པ་རེད་དེ། ད་རྗེ་བཙུན་གྱིས་དེ་སྙིང་རྗེ་སྒོམ་གྱི་ཕྲིན་ལས་དེ་མ་བྱུང་ན་དེ་ནི་ད་ལྟ་སྔོན་མ་མི་ལ་རས་པ་ཟེར་ཡ་ཅིག་བྱུང་བ་རེད་ཟེར་གྱི་འདུག་ཟེར་ཡ་ཅིག་མ་གཏོགས་ཤུལ་གང་ཡང་ལྷག་མེད་རེད། ད་དེ་གཙོ་བོ་དེ་ད་དེ་གཙོ་བོ་དེ་ཁོང་གི་སྙིང་རྗེ་སྒོམ་གྱི་ཕྲིན་ལས་དེ་ཡོད་སོང་དུས་དེ་ནི་ད་རྗེ་བཙུན་རིན་པོ་ཆེ་གིས་སློབ་མ་མང་པོ་ཅིག་ལ་ཆོས་གནང་། གང་ལ་གང་འདུལ་གྱི་གདུལ་བྱའི་བློ་དང་འཚམས་པ། ད་དེ་འདྲའི་ཅིག་ར་རྫི་ལུག་རྫི་རྒད་པོ་རྒན་མོ་ཚུན་ཆད་ནི་ཚང་མ་ལ་ཆོས་གནང་ཡོང་དུས་དེ་ནི་དེ་ཚོ་ཚང་མ་སྨིན་ཅིང་གྲོལ་ནས་ཚེ་གཅིག་ལུས་གཅིག་གི་སངས་རྒྱས་སོང་བའི་གི་ལམ་ལ་བཀོད་ནས། འོ་ད་དེ་འདྲས་ཅིག་བྱུང་སོང་དུས་དེ་ནི་ད་རྗེ་བཙུན་མི་ལ་ཟེར་ཡ་འདྲ་ད་གི་སློབ་མའི་ནང་ན་ལ་རྦད་དེ་ཉི་མ་ལྟ་བུ་ཟླ་བ། ད་དེ་ཚོ་མང་པོ་ཅིག་ཡོང་ཡ་དེ་རྗེ་བཙུན་རིན་པོ་ཆེ་གི་ད་དེ་སྒོམ་གྱི་ཕྲིན་ལས་དེ་ལ་བརྟེན་ནས། འོ་དེ་རེད། སྙིང་རྗེ་སྒོམ་གྱི་ཕྲིན་ལས་དེ་ནི་དེ་ཡོང་ཡ་དེ་ཅི་རེད་ཟེར་ན། དེ་སྟོང་ཉིད་རྟོགས་ན་སྙིང་རྗེ་སྐྱེ་ཟེར་དེ་ཟབ་མོ་སྟོང་པ་ཉིད་ཟེར་ན་འདྲ་ཕྱག་རྒྱ་ཆེན་པོ་རེད། དེ་རྟོགས་ཡོང་ན་དེ་ནི་མ་རྟོགས་པའི་སེམས་ཅན་དེ་ཚོ་ལ་སྙིང་རྗེ་སྐྱེ། འདི་ཚོ་ཚང་མས་འདི་འདྲས་ཅིག་རྟོགས་རོགས་བྱས་ན་ཨང་། འདི་འདྲས་ཅིག་རྟོགས་ན་འདི་ཚོ་སྡུག་བསྔལ་ཐམས་ཅད་ལས་གྲོལ་འགྲོ་གི་རེད་བསམ་ནས་དེ་ནས་དེ་སྙིང་རྗེ་དེ་སྐྱེ། སྟོན་པ་ཤཱཀྱ་ཐུབ་པ་ཡིན་ན་དེ་སྙིང་རྗེ་དེ་འཁྲུངས་ནས་དེ་ནས་ཁོང་གིས་དང་པོ་ཆོས་མ་གནང་ཡ་དགོངས་པ་འདྲ་བོ་ཞིག་ད་ངས་འདི་ཅིག་བཤད་ན་ཁོ་ཚོ་ཧ་གོ་གི་མ་རེད། ད་བཤད་ནས་ཆོ་ཡོད་མ་རེད་བསམ་ཅིག་དགོངས་པ་འཁྲུངས་རེད་ཟེར་བ། དེ་ནས་ཁོང་གིས་ཨ་ཙི་འདི་ཅིག་བཤད་བཞག་ན་ཅིག་ཕན་འགྲོ་གི་རེད་བསམ་དེ་དེ་ཐུགས་བརྩེ་བ་ཆེན་པོ་དེ་ལ་བརྟེན་ནས་དེ་ནས་ཁོང་གིས་ཆོས་དེ་གནང་ཡོང་དུས་དེ་ནས་སྡོམ་པ་ཆགས་པ་རེད་བ། འོ་རྗེ་བཙུན་རིན་པོ་ཆེ་ནས་ཡིན་ན་ཡང་དེ་ག་ནང་བཞིན་གྱི་དེ་ནས་ཁོང་གི་རྟོགས་པ་དེ་འཁྲུངས་ཡོང་དུས་དེ་ཅིག་བསྟན་ན་ད་ཕན་འགྲོ་ས་རེད་དགོངས་ནས་དེ་གསུངས་པ་རེད། དེ་ནས་སྐྱེ་མེད་རང་བཞིན་དེ་བློ་ཡི་གཏིང་ནས་སྐྱེས་གྱུར་ན། འཁོར་བའི་འདམ་དུ་བྱིང་བ་ལ། སྙིང་རྗེ་ངང་གིས་སྐྱེ་བར་འགྱུར་གསུངས། འོ་དེ་གསུངས་དུས་དེ་དེ་ནང་བཞིན་གྱི་རྟོགས་པ་དེ་སྐྱེས་སོང་རེད། དེ་སྐྱེས་ཡོང་དུས་དེ་ནས་ཁོང་གིས་ཚང་མ་ལ་དེ་ནས་ཆོས་གནང་ནས་གང་ལ་གང་འདུལ་གྱི་དེ་སློབ་གསོ་ཅིག་གནང་ཡོང་དུས་དེ་ནས་སློབ་མ་མང་པོ་ཅིག་ལ་དེ་ནས་སྨིན། འོ་སྨིན་ཅིང་གྲོལ་བའི་གི་ད་ཕྲིན་ལས་བྱུང་ནས་དེ་ནས་སློབ་མ་བསམ་གྱིས་མི་ཁྱབ་པ་བྱུང་བ་རེད་བ། ད་གྲུབ་ཆེན་25ཟེར་ཡ་འདྲ་བོ། བུད་མེད་ཀྱི་གྲུབ་ཆེན་25ཟེར་ཡ་འདྲ་བོ། ད་དེ་རྣམ་ཐར་དེ་འདྲ་ནས་བལྟས་ན་སློབ་མ་མང་ཐག་ཆོད། དེ་ནས་གཏོང་མཁན་མང་པོ། རྣལ་འབྱོར་བ་མང་པོ། དེ་ནས་ཅིག་སེམས་ངོ་འཕྲོད་པ་མང་པོ། ཚེ་འདི་ལ་ཅིག་གྲོལ་བ་ཐོབ་པ་མང་པོ། དེ་ནས་ཅིག་འཁོར་བ་མཐའ་ཅན་དུ་བྱེད་པ་མང་པོ་ཟེར་ཡ་འདྲ། དེ་སྡོམ་ཚིག་དེ་ཚོ་ཡོང་། དེ་དེ་མ་ཚད་པའི་གི་ད་ད་ལྟ་བར་དུ་རྗེ་བཙུན་རིན་པོ་ཆེ་གི་ཕྲིན་ལས་རྒྱུན་གྱིས་མ་ཆད་པ་བསྡད་བཞག་གི། ད་མཐོང་ཐོས་དྲན་རེག་གི་སྐྱེས་བུ་ག་ཚད་དུ་ག་ཚད་ལ་དེ་ནས་ད་རླབས་ཆེན་གྱི་ནུས་པ་མཐོང་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར། དེ་ནས་རྗེ་བཙུན་རིན་པོ་ཆེ་གི་མགུར་འབུམ་ཟེར་ཡ་དཔེ་ཚན་མང་པོ་ཡོང་ཡ། ད་དེ་ཚོ་དཔེ་ཟབ་ཅིང་རྒྱ་ཆེ་བའི་གི་ཆོས་རྐྱང་རྐྱང་ཆགས་བསྡད་པ། མདོ་སྔགས་ཀྱི་སྙིང་པོ་ཆགས་བསྡད་པ། ད་དེ་ཚོ་ཚང་མ་ད་ཁོང་གི་འོ་འདི་སྒོམ་གྱི་ཕྲིན་ལས་ལ་བརྟེན་ནས། སྙིང་རྗེ་སྒོམ་གྱི་ཕྲིན་ལས་ལ་བརྟེན་ནས་བྱུང་སོང་བ། འོ་དེ་རེད། ད་དེ་སྟོང་པ་ཉིད་རྟོགས་ཚར་དུས་དེ་ནས་ཆད་ལྟ་འདྲ་བོ་ཅིག་སོང་ན་དེ་ནས་སྙིང་རྗེ་དེ་ཡོད་མ་རེད། སྙིང་རྗེ་མེད་སོང་དུས་དེ་ནས་གཞན་དོན་རྩ་བ་ནས་ཡོད་མ་རེད་བ། ད་མཚན་ལྡན་དེ་ཡིན་ན་དེ་ནས་སྟོང་ཉིད་རྟོགས་ན་སྙིང་རྗེ་སྐྱེ་ཡོང་བ། སྙིང་རྗེ་སྐྱེ་ན་གཞན་ཕན་ཤུགས་ཀྱིས་འབྱུང་བསྡད་པ། འོ་ད་དེ་འདྲས་ཀྱི་རྣམ་ཐར་དེ་འབྲེལ་བསྡད་པ། འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ད། འོ་དེ་ཡན་ཆད་ལ་ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་གྱི་རྩ་བའི་གི་གོ་དོན་ཟེར་ན་རེད། རྣམ་ཐར་གྱི་ཅིག་ཁྱད་ཆོས་ཟེར་ན་རེད། འོ་དེ་རྣམ་ཐར་གྱི་ཅིག་མར་འགྲེལ་བཤད་རྒྱག་ཡོང་དུས་ཁ་ཕྱོགས་ཟེར་ན་རེད། ང་ཚོ་འོ་དེ་འདྲ་ཅིག་རེད་འདུག་བསམ་པ་ཅིག་ཡོང་གི་རེད། ད་སྤྱིར་བཏང་གི་རྣམ་ཐར་དེ་ཚོ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ཡང་ན་དཔེ་གཏིང་དཔོག་ཐུབ་མཁན་གྱི་མཁས་པ་ཆེན་པོ་འདྲ་བོ་ཅིག་ཡང་ན་གནས་ལུགས་མངོན་སུམ་དུ་བྱས་པའི་ཅིག་གྲུབ་ཐོབ་ཆེན་པོ་འདྲ་ཅིག་ཡིན་ན་མ་གཏོགས། སྤྱིར་བཏང་གི་གོ་བརྡ་འདྲ་བོ་འཕྲོད་ཡ་དེ་དཀའ་ལས་ཁག་པོ་ཡིན་གྱི་རེད་དེ། ད་དེ་ནས་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པ་ཡི་གེའི་ཐོག་ལ་བྲིས་བཞག་པ་དེ་ནས་ང་ཚོ་ཡི་གེ་འདྲ་བོ་ཅིག་ཀློག་དེ་འདྲ་བྱེད་ཡོང་དུས་དེ་ལ་བརྟེན་ནས་ཀྱི་སོ་སོ་གི་ད་གོ་བ་ཟེར་ན་རེད། འོ་དེ་དེ་འདྲ་ཅིག་དེ་འདྲ་དེ་འདྲ་ཡིན་པ་འདྲ་བསམ་པ་ཅིག་གི་ཆ་ནས་དེ་ནས་ད་ངས་དེ་འདྲ་མ་གང་ཐུབ་ཅི་ཐུབ་ཞུ་ཡ་གི་འབད་བརྩོན་ཞུ་ཡ་འདྲ་བོ་དེ་ན་ཁ་ཕྱོགས་འོ་ད་དེ་འདྲ་ཅིག་གི་ཐོག་ནས་ཞུ་དགོས་ཡོད་རེད། དེ་ནས་གོ་བ་ལེན་མཁན་འདྲ་བོ་ཅིག་ན་དེ་ག་རང་གི་ཐོག་ནས་མ་གོ་བ་ཅིག་བླངས་སོང་པ་ཡིན་ན་དེ་ནས་རྣམ་ཐར་གྱི་འགྲོ་སྟངས་འདྲ་བོ་དེ་རྩ་བའི་གི་ད་རྗེ་བཙུན་རིན་པོ་ཆེའི་རྣམ་ཐར་གྱི་གནས་སྟངས་འདྲ་བོ་དེ་དེ་འདྲ་རེད་ཤག་བསམ་པ་ཅིག་ཡོང་གི་རེད་བསམ་གི་ཡོད།